རྒྱ་གར་ནང་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་དེ་གཙང་ཐག་ཆོད་མེད་ནའང་བོད་མི་སུད་ཚོང་བ་མང་ཆེ་བ་འདི་ལོ་དགུན་ཚོང་གཉེར་ཆེད་དུ་ཕེབས་ཡ་རེད་འདུག་རང་གི་ཚེ་སྲོག་ལ་མ་འཛེམས་པར་ཐག་གཅོད་དེ་འདྲ་ཞིག་གནང་དགོས་དོན་སྐོར་ལ་ཡ་ཐེངས་འདིའི་ཀུན་གླེང་ལས་རིམ་ནང་ལ་ཡ་གླེང་མོལ་ཞུ་གི་ཡོད། ལས་རིམ་གོ་སྒྲིག་ཞུ་མཁན་ང་ཨ་རི་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ཡེ་ཤེས་ཕུན་ཚོགས་ལགས་དང་བསྟན་འཛིན་སྒྲོལ་མ་ལགས་རྣམ་པ་གཉིས་ནས་ད་རིང་ང་ཚོའི་ལས་རིམ་ནང་ཕེབས་པ་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། རྩ་བའི་ཨ་ནི་ཡེ་ཤེས་ཕུན་ཚོགས་ལགས་དང་བསྟན་འཛིན་སྒྲོལ་མ་ལགས་རྣམ་པ་གཉིས་ཡིན་པ་ཡིན་ན། ད་ཚོང་ལས་གཉེར་བྱས་ཨ་ནི་ཅིག་ལོ་30་དང་ཨ་ནི་ཅིག་ལོ་20་རྩ་གྲངས་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་དང་པོ་ངས་ཡེ་ཤེས་ཕུན་ཚོགས་ལགས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ཡེ་ཤེས་ཕུན་ཚོགས་ལགས་ཡིན་པ་ཡིན་ན་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ཚོགས་གཞོན་གྱི་ད་ལྟ་ཐུགས་འགན་བཞེས་བཞིན་པ་རེད་ཤག་ཉེ་ཆར་ད་བཙན་བྱོལ་ནང་གི་ད་བོད་མི་སུད་ཚོང་བ་མང་ཆེ་བས་འདི་ལོ་དགུན་ཚོང་གཉེར་གྱི་ཡིན་ཟེར་ལབ་ནས་ཐག་གཅོད་གནང་ཡོད་ས་རེད། རྒྱ་གར་ནང་ལ་ཡ་ཆ་བཞག་པ་ཡིན་ན་ད་ལྟ་ཏོག་དབྱིབས་ནད་ཡམས་མུ་མཐུད་ནས་གནས་ཡོད་རེད། ལྷག་པར་དུ་ད་སྤྱི་ཟླ་བརྒྱད་པ་དགུ་པའི་ཟླ་མཇུག་དེ་བ་ལ་ཡ་ཨ་ནི་ནད་རླབས་གསུམ་པ་ཡོང་གི་རེད་ཟེར་ནས་དངངས་སྐྲག་དང་དེ་འདྲས་ཅིག་བྱེད་བསྡད་པའི་གནས་སྟངས་དེ་འདྲས་ཅིག་རེད། བཙན་བྱོལ་བོད་མི་ཚོང་པ་ཚོགས་པ་རེད་ནང་ལ་ཡ་ད་དེ་འདྲས་ཅིག་གི་བོད་མི་སུད་ཚོང་བ་མང་ཆེ་བ་ད་ལོ་དགུན་ཚོང་གཉེར་ག་ཕེབས་ཀྱི་ཡིན་ཟེར་ནས་ཐག་གཅོད་ཀྱི་ག་འདྲས་སླེབས་པ་ཡིན་ན་ལགས། ད་ད་རེས་ང་ཚོ་ད་ལོའི་རིང་དེ་ལ་དགུན་ཚོང་དེ་རྒྱག་ཡས་ཀྱི་ཨ་ནི་འབད་བརྩོན་ཞུ་དགོས་ཡ་དང་ཐག་གཅོད་ཡས་ཀྱི་དགོས་པ་རྒྱུ་མཚན་དེ་སྔོན་མའི་ལོ་ལ་ང་ཚོ་ནད་ཡམས་ཏོག་དབྱིབས་ནད་ཡམས་འདི་གི་རྐྱེན་ལ་ཨ་ནི་ད་སྔོན་འགོག་ལ་སོགས་པ་ག་རེ་ཡིན་ན་ཐབས་ལམ་ག་རེ་ཡིན་ན་ལ་ཤེས་རྟོགས་མེད་པའི་རྐྱེན་གྱིས་ད་སྔོན་མ་ང་ཚོ་གི་རྒྱབ་ཐུབ་ཡོད་མ་རེད། དེ་གི་རྐྱེན་པས་ཀྱི་ཐོག་ནས་ང་ཚོ་ལ་ས་གནས་ཚང་མ་ལ། ཨ་ནི་ད་ས་གནས་237་ལ་ཨ་ནི་བས་ད་ག་ནང་བཞིན་ས་གནས་ས་ཐོག་ལ་ཅ་ལག་མང་པོ་ཞིག་ཡོད་པ་དེ་ཚོ་གྲངས་ཚུར་སློག་ལ་མ་ཐུབ་ཕ་གི་ལ་ཨ་ནི་དོས་ཁང་བརླག་བྱས་ནས་བཞག་བསྡད་པའི་གནས་སྟངས་ཅིག་དང་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་པ་ཅིག་ཆགས་བསྡད་ཡོད་རེད་མི་མང་ཡོངས་རྫོགས་ལ། དེ་གི་རྐྱེན་པས་གི་ཐོག་ནས་འདི་ལོ་ཨ་ནི་ང་ཚོ་སུད་ཚོང་ཨ་ནི་ད་ཚོང་རེ་རྒྱག་ཐུབ་ཡས་རང་ལ་འབད་བརྩོན་ཞུ་ཡས་གི་མཐའ་མའི་ཐག་གཅོད་དེ་ག་འདྲས་བྱས་ནས་བྱུང་ཡོད་རེད་ཟེར་ན་དབུས་སྤྱི་ཁྱབ་ཀྱི་བཀའ་དགོངས་ཀྱི་ཐོག་ནས་མ་རེད་དེ། ཡིན་པ་ཡིན་ནའི་ལས་མི་མང་ཡོངས་ཀྱི་ས་གནས་ཁག་237་གྱི་ནང་གི་ཨ་ནི་ས་གནས་སོ་སོ་སོ་བའི་ཨ་ནི་རྒྱུན་ལས་དང་ཚོགས་མི་ནང་ཁུལ་ལ་བཀའ་མོལ་བྱུང་ནས་ཨ་ནི་ད་ལོའི་རིང་དེ་ལ་ཨ་ནི་ང་ཚོ་ཚོང་དེ་ཅིག་རྒྱག་མ་ཐུབ་པ་ཡིན་ན་ཨ་ནི་གྱོང་གུད་ཆེན་པོ་ཅིག་ཆགས། ང་རང་སོ་སོ་རང་ཉིད་ལ་དཀའ་ངལ་བོད་གཞུང་ལ་ཡིན་པ་ཡིན་ན་ལ་དཀའ་ངལ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ད་ལྟའི་ཆ་ལ་ང་ཚོ་ཚོང་དེ་རྒྱག་ཡས་ལ་འབད་བརྩོན་ཅིག་ཞུ་མ་ཞུས་པ་ཡིན་ན། ས་གནས་ང་ཚོ་ལོ་20་30་ཨ་ནི་ཚོང་རྒྱག་བསྡད་སའི་ས་གནས་དེ་ས་ཆ་དེ་ཡང་ཨ་ནི་མི་གཞན་པ་གིས་ཨ་ནི་བེད་སྤྱོད་བཏང་ཡས་ལ་སོགས་པ་ཤོར་འགྲོ་ཡས་ཀྱི་གནས་སྟངས། ད་ག་ནང་བཞིན་པའི་གི་སོ་སོ་གི་ཅ་ལག་ཡིན་པ་ཡིན་ན་ལས་དེ་ལ་ལྟ་རྟོག་ཙམ་ཡང་མ་བྱས་པ་ཡིན་ན་ཨ་ནི་དེ་འདྲ་གི་གྱོང་གུད་ཆེན་པོ་ཅིག་ཆགས་བསྡད་པ་ཅིག་གནས་སྟངས་ཆགས་བསྡད་ཀྱི་འདུག་དེ་ལ་གཞི་བཞག་པའི་གི་ཐོག་ནས་ས་གནས་ཁག་གི་ཨ་ནི་ཡོངས་རྫོགས་ཀྱི་སོ་སོ་རང་ཉིད་ཀྱི་མཐའ་མའི་གི་ཐག་གཅོད་ཀྱི་ཐོག་ནས་ཨ་ནི་དབུས་ལ་ཡར་འདུག་སེ་ཞུས་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ད་ལོ་ང་ཚོ་ཚོང་རྒྱག་ཡས་ཡིན། ད་ཚོང་རྒྱག་པ་འདི་ལས་ད་གཅིག་ཞུས་པ་ཡིན་ན། ད་ད་ལོའི་ལོ་འདི་ལ་ཨ་ནི་ནད་ཡམས་འདི་གི་རྐྱེན་པས་གི་ཐོག་ནས་ཨ་ནི་ཚང་མ་གི་ད་གཅིག་མཁྱེན་རྟོགས་ར་མང་པོ་ཅིག་བྱུང་བསྡད་ཡོད་རེད། སྔོན་ཁབ་ལ་ཆགས་པ་ཡིན་ན་སྔོན་ཁབ་རྒྱག་ཡས་ལ་སོགས་པ་སྨན་ཡིན་ན་ལས་སྨན་ག་འདྲས་ཅིག་ཡིན་པ་ཡིན་ན་སྔན་མ་ཡིན་ན་དེའི་གི་ཐོག་ལ་མཁྱེན་རྟོགས་མེད་པའི་ནད་ཡམས་འདི་ག་འདྲས་ཅིག་ཡོང་གི་ཡོད་ག་འདྲས་ཆགས་ཀྱི་ཡོད་མེད་དེ་ཞེ་པོ་ཅིག་ཧ་ལས་པའི་གི་མཁྱེན་རྟོགས་མེད་བསྡད་པ་ཅིག་རེད། ད་ད་ལྟའི་ཆ་ལ་ཨ་ནི་ང་རང་ཚོ་ཚང་མས་གི་ད་སོ་སོ་གི་གཟབ་གཟབ་བྱེད་ཡས་ད་ག་ནང་བཞིན་ཁ་རས་གོན་ཡས་ལ་སོགས་པ་ཨ་ནི་ལག་པ་བཀྲུ་ཡས་བར་མཚམས་བཞག་ཡས་ལ་སོགས་པ་གནས་སྟངས་དེ་འདྲས་ཅིག་མང་པོ་ཅིག་ད་སོ་སོ་གི་དོན་དེ་རྟོགས་པའི་གི་ཐོག་ནས་ཨ་ནི་ད་ལོ་ང་ཚོ་ཚོང་དེ་མ་བརྒྱབ་པ་ཡིན་ན་ཨ་ནི་ད་སྔན་མ་ལོ་གི་ལ་དེ་གྱོང་གུད་བྱུང་བ་དེ་གི་ནང་ནས་ལྷག་པར་དུ་ད་ལོ་གཅིག་བྱུང་བ་ཡིན་ན་ཧ་ལས་པའི་གི་ཨ་ནི་བོད་མི་བརྒྱ་ཆ་80་ཐམ་པ་འདི་སུད་ཚོང་རང་གི་ཐོག་ནས་སོ་སོའི་འཚོ་བ་སྐྱེལ་གི་ཡོད་རེད། སློབ་གྲྭའི་གི་ཤེས་ཡོན་གི་ཐོག་ལ་ཡིན་པ་ན་དེ་གི་ཐོག་ནས་བཏང་གནང་གི་ཡོད་རེད། བྱས་ཙང་རྒྱུ་མཚན་དེ་ལ་གཞི་བཞག་པའི་གི་ཐོག་ནས་ས་གནས་སོ་སོ་སོ་ནས་ཐག་གཅོད་བྱས་བསྡད་པའི་གི་གཅིག་དེ་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་ཟེར་དེ་ཞུ་ཡ་ཡིན། ལགས་ལགས་སོ། ཡེ་ཤེས་ཕུན་ཚོགས་ལགས་ད་ལྟ་གོང་དུ་རྩ་བའི་ད་རྒྱུ་མཚན་མང་པོ་ཅིག་གི་གསུངས་གནང་སོང་། གཙོ་བོ་དེ་ད་ལྟ་ད་བཙན་བྱོལ་བོད་མིའི་བརྒྱ་ཆ་80་ལྷག་ལྷག་ཅིག་གི་ད་འཚོ་རྟེན་གཙོ་བོ་འདྲ་བོ་ཅིག་གི་ད་ད་ལྟ་སུད་ཚོང་འདི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་བཞིན་གྱི་ད་ད་ལྟ་སྔ་མའི་གི་ཅ་ལག་ལྷག་བསྡད་ཡོད་པ་དང་ཁྲོམ་ས་ཤོར་ཡས་ཀྱི་ཉེན་ཁ་དང་གྱོང་གུན་ཆེན་པོ་ཅིག་སོང་ཡོད་པ་དེ་གའི་རྒྱུ་མཚན་མང་པོ་ཅིག་གསུངས་གནང་སོང་། བསྟན་འཛིན་སྒྲོལ་མ་ལགས་ཡིན་པ་ཡིན་ན་ད་ལྡི་ལི་ལཱལ་ཀི་ལ་ལ་ཡ་ད་ཚོང་ལས་གཉེར་གྱི་འདུག་ད་བར་ལ་ཡ་ད་ལོ་20་རྩ་གྲངས་ཤིག་རིང་ལ་ཡ་ཚོང་ལས་གཉེར་ཤག་ད་ད་ལྟ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་གོང་དུ་གསུངས་པ་རེད། རྒྱུ་མཚན་མང་པོ་ཅིག་གསུངས་སོང་སྟེ་ཡིན་པ་ཡིན་ནའི་ད་བསྟན་འཛིན་སྒྲོལ་མ་ལགས་རང་ཉིད་ཚོང་པ་ཅིག་གི་ངོས་ནས་ད་ནད་ཡམས་འདི་འདྲའི་གནས་སྟངས་འདི་འདྲ་ཅིག་ལ་ཡ་ཨ་ནི་ད་ད་ལྟ་དགུན་ཚོང་ད་ལྟ་སྤྱི་ཟླ་བརྒྱད་པ་ལ་ཡ་རྣམ་པ་ཚོ་གྲ་སྒྲིག་གནང་གི་འདུག་དགུ་པ་བཅུ་པ་ད་སྤྱི་ཟླ་10་པ་ནས་ཟླ་བ་4་ཟིན་ག་ལ་ཡ་ཨ་ནི་དགུན་ཚོང་དངོས་སུ་གཉེར་གནང་ཡ་རེད་ཤག་ཡིན་ནའི་ད་ད་ལྟ་གནས་སྟངས་འདི་འདྲའི་སྐབས་ལ་ཡ་སེམས་ནང་ལ་ཡ་ཞེད་སྣང་ཅིག་དང་དངངས་སྐྲག་ཅིག་ཡོང་གི་མེད་ན། ལགས། ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ང་རང་འདྲ་བོ་བྱས་ན་ད་ལྡི་ལི་ལཱལ་ཀི་ལ་ལ་ད་ཚོང་བརྒྱབ་ནས་ལོ་26་27་ཅིག་འགྲོ་གི་འདུག་ཨ་ནི་ད་ང་ཚོ་འདྲ་བོ་བྱས་ན་ད་ན་ནིང་རེད་གཞེས་ནིང་རེད་ད་འདུག་ཟེར་སྤྱི་པའི་གི་ཚོང་རྒྱབ་ཡ་གི་ཉམས་མྱོང་འདྲ་བོ་ཅིག་ད་ཚང་མ་གི་འདུག་ཏེས་ཏེས་ད་ཉམས་མྱོང་འདྲ་བོ་ཅིག་ཡོད་རེད། འདི་ཡིན་ཙང་ཨ་ནི་ད་ང་ཚོ་ལ་ད་ནད་ཡམས་འདི་གི་རྐྱེན་གྱིས་ཨ་ནི་ད་ལྟ་བར་དུ་རྙོག་དྲ་མང་པོ་ཅིག་བྱུང་ཡོད་རེད། འདི་ཡིན་ཙང་ད་ང་ཚོ་གི་དངངས་སྐྲག་དང་ཞེད་སྣང་འདྲ་བོ་དེ་འདི་ག་མི་འདུག་གང་ཡིན་ཟེར་ན་ནི་ང་ཚོ་ཏེས་མཉམ་རུབ་ཀྱིས་འདུག་ནུས་པ་སྤུངས་ནས་ཨ་ནི་འདུག་ཚོང་བརྒྱབ་ཡོད་རེད། འདི་ཡིན་ཙང་ད་ཏེས་དངངས་སྐྲག་འདྲ་བོ་ཅིག་དང་པོ་ཏོག་དབྱིབས་ན་ཚ་ལབ་དུས་མི་མང་པོ་ཅིག་གིས་ད་ཅིག་ཞེད་སྣང་དངངས་སྐྲག་འདྲ་བོ་ཅིག་མང་པོ་བྱེད་ཡོང་དུས་ག་ལ་ཨ་ནི་དངོས་གནས་དྲང་གནས་སོ་སོ་རང་ཉིད་ཡིན་ན་དཔེ་སེམས་འཚབ་ཆེན་པོ་ཅིག་བྱུང་སོང་ར། ཡིན་པ་ཡིན་ནའི་ད་སོ་སོ་ལྟོ་གོས་འདི་དགུན་ཚོང་གཅིག་པོ་ཅིག་ལ་འདུག་གཞིས་ཆགས་ནས་ཨ་ནི་དབྱར་ཁ་ལས་ཀ་ཅི་ཡང་མེད་ཙང་ཨ་ནི་དགུན་ཚོང་འདི་ལ་མཉམ་ཞུགས་གནང་ཡ་འདི་ཨ་ནི་གལ་ཆེན་པོ་འདྲ་བོ་མཐོང་ནས་ཨ་ནི་ན་ནིང་འདྲ་བོ་བྱས་ན་མཉམ་རུབ་བྱས་ནས་འདུག་མི་མང་པོ་ཅིག་ཨ་ནི་བརྒྱ་ཆ་ལ་དཔེ་བྱས་ན་ཕལ་ཆེར་བརྒྱ་ཆ་75་ཨ་ནི་ང་རང་ཚོ་ད་ལྟ་ལཱལ་ཀི་ལ་ཚོང་རྒྱག་མཁན་ཚང་མ་མང་ཆེ་ཅིག་གིས་ཨ་ནི་འདུག་མཉམ་རུབ་ཀྱི་ནུས་པ་ཀུན་ཚོང་བརྒྱབ་ཡོད་རེད། ད་ལོ་འདྲ་བོ་ཅིག་ཡིན་པ་ཡིན་ན་ད་ང་ཚོ་ཚོང་རྒྱབ་ཡ་རང་རེད། འོ་དེ་འདྲའི་ཅིག་ཨ་ནི་སོ་སོ་ལ་ད་ཁ་ལ་ཚོར་བ་འདྲ་བོ་ཅིག་དེ་འདྲའི་སླེབས་ཀྱི་འདུག་ཨ་ནི་གཅིག་ཏུ་འདི་རེད་ཤག་གཉིས་དུ་ནི་ག་རེ་ཟེར་ན་ད་ང་ཚོ་ལཱལ་ཀི་ལ་འདྲ་བོ་བྱས་ན་ཚོང་མ་བརྒྱབ་ནས་བསྡད་པ་ཡིན་ན་ང་ཚོ་ས་ཆ་དེ་ལས་སླ་པོ་ཞེ་པོ་ཅིག་ཤོར་འགྲོ་ས་རེད། གང་ཡིན་ཟེར་ན་ང་ཚོ་གཡས་གཡོན་ཚང་མ་ལ་རྒྱ་གར་ཉིན་ལྟར་ཁྲོམ་ཏིང་ངེ་རྐྱང་རྐྱང་རེད། གཡས་གཡོན་ཚང་མ། ང་ཚོ་ཁྲོམ་ས་དེ་ཅིག་ལོ་རྟག་པར་ཅིག་མ་བྱུང་བ་ན་ས་ཆ་ཤོར་ཡག་གི་ཉེན་ཁ་ཆེན་པོ་འདྲ་བོ་ཅིག་འདུག་ང་རང་ཚོར་བ་དེ་འདྲས་སླེབས་ཀྱི་འདུག་ར། གཅིག་དེ་རེད། གཉིས་པ་དེ་ནི་ལཱལ་ཀི་ལ་གཡས་གཡོན་དེ་བ་ན་ད་ང་ཚོ་ཁྲོམ་ཏིང་ས་དེ་ད་ལྟ་ས་ཆ་མང་པོ་ཅིག་སྤོས་ཡོད་རེད། ད་ལྟ་ས་ཆ་སྤོས་ས་དེ་ད་ཏེས་ནང་ལོགས་འདྲ་བོ་ད་རེད། ཡིན་པ་ཡིན་ན་མི་ན་བ་ཛར་གི་ཁ་ཐུག་བྱས་ཇ་མ་མ་ཛིད་ཁ་ཐུག་ཡིན་དུས་ག་ལ་ཚོང་ཏེས་མི་འཛོམས་ས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ང་ཚོ་འདི་ཁྲོམ་ས་འདི་ཤོར་བ་ཡིན་ན་ས་ཆ་གཞན་པ་ལ་ཁྲོམ་ས་རག་ཡ་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོང་ས་རེད། འཐུས་མི་དེ་ཚོ་ཡིན་ན་དངོས་གནས་དྲང་གནས་སེམས་འཚབ་བྱེད་དགོས་རེད། ད་ཡང་ས་ཆ་གཞན་པ་འཇུ་ཡ་ལ་དངོས་གནས་དྲང་གནས་ལོ་གཉིས་གསུམ་དེ་འདྲའི་འགོར་རྩིས་པ་རེད་བ། ས་ཆ་གཞིས་ཆགས་ཡ་ད་ད་ཅིག་འདི་ཡིན་ཙང་ཨ་ནི་ང་ཚོ་ད་ལོ་རྟག་པར་རེ་ཞིག་གི་འདུག་ས་ཨ་ནི་ཚོང་རྒྱག་ཡ་ད་ས་ཆ་དེ་མ་གློད་ཡ་གི་ཨ་ནི་གོ་བ་རྒྱུ་མཚན་འདྲ་བོ་ཅིག་དེ་འདྲས་ཅིག་ཨ་ནི་ཡོང་གི་འདུག་རེད་བ། ལགས་སོ་ལགས་སོ། ད་ལྟ་བསྟན་འཛིན་སྒྲོལ་མ་ལགས་ཀྱིས་གོང་དུ་གསུངས་པ་ནང་བཞིན་ད་ལྟ་སོ་སོ་རང་ཉིད་ངོས་ནས་ད་ལྟ་ལས་རིམ་གྲ་སྒྲིག་དང་འབྲེལ་ནས་ས་གནས་ཁག་མང་པོ་ཅིག་ལ་ཡ་བཀའ་འདྲི་ཞུ་ཡ་བྱུང་སོང་། ཁོ་རང་ཚོ་ཡིན་ནའི་ད་ག་རང་དཀའ་ངལ་ནང་ལོགས་ནས་གཙོ་བོ་གཅིག་འདི་ད་ཁྲོམ་ས་གཞན་ལ་ཡ་ཤོར་ཡ་གི་ད་འདིའི་སེམས་འཚབ་ཆེན་པོ་ཅིག་གནང་གི་འདུག་དེ་བཞིན་གྱི་ད་ལྟ་དཀའ་ངལ་གཞན་པ་དེ་འདྲ་ཡང་གསུངས་གནང་གི་འདུག་བསྟན་འཛིན་སྒྲོལ་མ་ལགས་ད་དཔེར་ན། ན་ནིང་ཞུ་དགོས་རེད་བ། སྔ་ལོ་ད་ནད་ཡམས་འདིའི་རྐྱེན་པས་ཀྱི་རྣམ་པ་ཚོ་དགུན་ཚོང་གཉེར་ཐུབ་ཡོད་མ་རེད། རྩ་བའི་ད་བསྟན་འཛིན་སྒྲོལ་མ་ལགས་རང་ཉིད་མི་སྒེར་པ་ཅིག་ལ་ཆ་བཞག་པ་ཡིན་ན། ཨ་ནི་དགུན་ཚོང་འདིའི་གི་ད་ཅིག་གི་ཁྱིམ་ཚང་ཅིག་ལ་ཡ། ཨ་ནི་ཁྱེད་རང་དཔེ་ལ་བཞག་པ་ཡིན་ན། ཨ་ནི་དགུན་ཚོང་གཉེར་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁྱད་པར་ག་རེ་ཡོང་གི་འདུག་ལགས། དགུན་ཚོང་དེ་ད་ང་ཚོ་ལོ་མང་པོ་ཅིག་ནས་ད་ང་རང་ཚོ་བོད་པ་མི་གིས་ད་དགུན་ཚོང་རྐྱང་བརྒྱབ་བསྡད་ཡོད་རེད་བ། ད་མི་མང་པོ་ཅིག་རྒྱ་གར་ནང་ལ་བཞུགས་མཁན་མི་བོད་པ་མང་པོ་ཅིག་གིས་དགུན་ཚོང་གི་ཨ་ནི་འཚོ་བ་སྐྱེལ་བསྡད་ཡོད་རེད། ད་དཔེར་ན་དགུན་ཚོང་དེ་མེད་པ་ཡིན་ན་དཀའ་ལས་ཁག་པོ་དཔེ་ཡོང་ས་རེད་བ། དབྱར་ཁ་ལས་ཀ་ཅི་ཡང་མེད་པ་བྱས། ཨ་ནི་དགུན་ཁ་ཚོང་དེ་ད་དངོས་གནས་དྲང་གནས་ང་རང་ཚོ་ཟླ་བ་4་གི་བར་དུ་ལ་འདུག་ས། ཨ་ནི་དངོས་གནས་དྲང་གནས་ཟ་ལོང་འཐུང་ལོང་མེད་པ། དངུལ་ཆེན་པོ་དེ་བསགས་པ་ལ་སྤུ་གུ་གི་འགྲོ་སོང་བཏང་ཡ་རེད། སློབ་གྲྭ་ཁག་ལ་དེ་ག་ནང་བཞིན་གྱི་དངོས་གནས་དྲང་གནས་སོ་སོ་ད་ན་ཚ་བྱུང་པ་ཡིན་ན་ཅིག་ད་དངུལ་སྒོར་བ་ད་ཡར་མར་ཅིག་ག་རེ་གང་ཅིའི་ཐོག་ལ་ཡིན་ན་རེད། ཨ་ནི་འགྲོ་སོང་བཏོན་ཡ་རེད། འདི་གང་ད་ང་རང་འདྲ་བོ་ཅིག་ཡིན་ན་ངས་འདི་བསམ་གྱི་འདུག་ར། དགུན་ཚོང་མེད་ན་དངོས་གནས་དྲང་གནས་དཀའ་ལས་ཁག་པོ་ཞེ་པོ་ཆགས་ས་རེད་བ། དབྱར་ཁ་ལ་ནས་ཚོང་ག་བ་ལ་ཡིན་ན། དངོས་གནས་དྲང་གནས་ད་ཅིག་མི་མང་ཆེ་ལ་ཚོང་ཡོད་མ་རེད། དབྱར་ཁ་ད་ཉི་མ་ཚ་བོ་བྱས་འདི་གང་ལ་འདི། ལྡི་ལི་འདྲ་བོ་ཅན་ད་དཀའ་ལས་ཁག་པོ་དཔེ་ཡོད་རེད། ད་སྤྱི་བཏང་གི་ད་ཚོང་རྒྱབ་པ་ཡིན་སེམས་པ་ཡིན་ན་རེད། དེ་ཙང་ཙ་ལ་ན་ཚ་འདི་གའི་རྐྱེན་བྱས་ནས་ད་ལོག་ཌའུན་འདྲ་བོ་མང་པོ་ཆགས་རེད་བ། ད་ལོ་ད་ལྡི་ལི་ལ་ནི་མི་མང་པོ་ཅིག་ལ་གྱོང་རག་བསྡད་ཡོད་རེད། ད་དེ་ཏོག་དབྱིབས་ན་ཚ་དེ་གའི་མི་མང་པོ་ཅིག་གིས་ནི་འདུག་ས་ནས་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཡོད་རེད། དེ་ང་ཚོ་འདྲ་བོ་ནི་དགུན་ཚོང་སྒང་ལ་གནས་བསྡད་མཁན་ཅིག་རེད། ང་ཚོ་དཀའ་ངལ་དཔེ་ཆེན་པོ་འཕྲད་སོང་བ་ད། དེ་ནས་ཡེ་ཤེས་ཕུན་ཚོགས་ལགས། ད་གིན་གོང་ལ་ཡ་དེ་འདྲས་ཅིག་བཀའ་གནང་སོང་། རྣམ་པ་ཚོ་ད་བཙན་བྱོལ་བོད་མིའི་ཚོང་པ་ཚོགས་པ་འདི་རྒྱ་ཁྱབ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། རྒྱ་གར་ནང་ལ་ཡ་ད་ཁྲོམ་ས་ཆ་བཞག་པ་ཡིན་ན་3000་ཟ་མ་ཟིན་དེ་འདྲས་ཅིག་བཀའ་མོལ་གནང་འདུག་རྒྱ་གར་རྒྱལ་ཡོངས་ནང་ལ་ཡ་ད་ས་གནས་ཁག་230་སོ་གྲངས་ཤིག་ནང་ལ་ཡ་ཁྱབ་བསྡད་ཡོད་རེད། ཨ་ནི་ཅིག་མི་འབོར་གྱི་ཆ་ནས་ཞུས་པ་ཡིན་ན་ཅིག་ད་དཔེ་ཆེན་པོ་ཆགས་ཀྱི་ཡོད་རེད། རྣམ་པ་ཚོ་ད་ཅིག་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ངོས་ནས་ད་སང་ཉིན་གནངས་ཉིན་སྤྱི་ཟླ་9་པ་10་པ་ནས་དངོས་སུ་ད་དགུན་ཚོང་དབུ་ཚུགས་པའི་སྐབས་ལ་ཡ་གལ་སྲིད་ད་སྟབས་མ་ལེགས་པ་བྱུང་ནས་དཀའ་ངལ་འདྲ་འཕྲད་པ་ཡིན་ན། ཨ་ནི་དེ་དེ་ཚིག་གི་ཨ་ནི་ཅིག་གི་དགོངས་པ་ག་རེ་བཞེས་ཡོད་རེད། ད་གཟབ་གཟབ་གནང་དགོས་ཡ་ད་གྲ་སྒྲིག་དང་ཨ་ནི་ཅིག་གི་འཆར་གཞི་རིགས་འདི་ག་འདྲས་བང་སྒྲིག་གནང་ཡོད་ན། ད་དེ་གི་ཐོག་ལ་འདུག་སེ་ཞུས་པ་ཡིན་ན། སྤྱི་བཏང་གི་ད་ལྟ་ང་ཚོ་གི་ངོས་ཕྱོགས་ནས་འདུག་སེ་བྱས་ནས་འཆར་གཞི་ཟེར་བྱས་ནས་འདི་དང་འདི་བྱེད་དགོས་རེད་ཟེར་གི་དེ་འདྲས་གི་གནས་སྟངས་དེ་འདྲས་ད་ཅིག་ག་ཡོད་མ་རེད། ཡིན་པ་ཡིན་ནའི་ལས་ད་ལྟ་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་དབུས་སྤྱི་ཁྱབ་རྒྱུན་ལས་ཀྱི་ངོས་ནས་ལམ་སྟོན་དེ་འདྲས་དེ་གནང་བསྡད་པ་དེ་འདྲས་བྱུང་ཡོད་རེད། ལམ་སྟོན་དེའི་གི་ནང་ལ་ད་དགུན་ཚོང་དེ་མ་བརྒྱབ་ན་ཐབས་མེད་ཅིག་རེད་ཟེར། དེ་རྒྱག་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། གོང་དུ་གསལ་བཤད་ཞུས་པ་ཅིག་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད་དེ། ད་ཡིན་པ་ཡིན་ན་ད་ལོའི་རིང་འདི་ལ་སྤྱི་བཏང་གི་ས་ནས་མི་ཚང་མ་སུ་འདྲ་ཅིག་ཡིན་པ་ཡིན་ན་ལ། ད་སྐབས་གཉིས་པ་འདི་གི་དང་པོ་དང་གཉིས་པ་གཉིས་ཀྱི་ཉམས་མྱོང་ཆ་ཚང་ཞིག་བསགས་པའི་གི་ཐོག་ནས་ཨ་ནི་སོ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 ་གི་ད་བཅའ་ཁ་བྱེད་ཡས་དེ་ལ་དཔེ་མཚོན་ཞུས་པ་ཡིན་ན་ཁ་རས་གོན་ཡས། བར་མཚམས་བཞག་ཡས། ལག་པ་བཀྲུ་ཡས་ལ་སོགས་པ་ད་ག་ནང་བཞིན་པའི་གི་ཨ་ནི་སོ་སོའི་ངོས་ཕྱོགས་ནས་ཨ་ནི་ཕར་ཚུར་ཕེབས་པའི་སྐབས་ཡིན་ནའི་འདྲ། ས་གནས་ཁག་ལ་ཡིན་པ་ཡིན་ནའི་འདྲ། ཨ་ནི་དེ་གི་སྔོན་འགོག་གི་ཆེད་དུ་ལ་སྨན་ལ་སོགས་པ་ཆ་ཚང་ང་ཅིག་དུས་ཚོད་གྲངས་གྲ་སྒྲིག་གནང་ཡས། ད་ག་ནང་བཞིན་པའི་གི་དགུན་ཚོང་སྐྱེལ་ཡས་དེ་སྔོན་ལ་ཐོག་མ་དེ་ལ་ང་ཚོ་ཡིན་པ་ན་ཅ་ལག་མ་ཐོན་གོང་ནས་ཨ་ནི་རྣམ་པ་ཚོ་ཚང་མས་གི་དེ་གི་གོང་ལ་ང་ཚོ་གི་ས་གནས་ཁག་ལྡི་ལི་དང་ད་ལུ་དྷི་ཡ་ན་མཉམ་པོ་ལ་ཚོང་པ་ཚོགས་པའི་ངོས་ཕྱོགས་ནས་བི་ཌི་ཡོ་ཀོ་ལིང་གི་ཐོག་ནས་འདུག་སེ་ཚོགས་འདུ་ཉི་མ་གསུམ་ཞིག་ཚོགས་པ་རེད། ཉི་མ་གསུམ་དེ་གི་ནང་ལ་ལེགས་སྤེལ་ཉེས་འགོག་གི་བསམ་ཚུལ་ག་རེ་བྱུང་བ་དེ་ཨ་ནི་ཡོངས་ཁྱབ་གསལ་བསྒྲགས་ཨ་ནི་མར་བཏང་བཞིན་པ་རེད། ཚར་བ་རེད། དེ་གི་ནང་ལ་ནང་དོན་ལྟེ་བ་དེ་ལ་སོ་སོ་རང་གི་ཨ་ནི་ས་གནས་ས་ཐོག་གི་ངོས་ཕྱོགས་ནས་ཨ་ནི་ས་གནས་ཀྱི་རྒྱལ་ས་ཡིན་ན་འདྲ། རྫོང་ཁག་ཡིན་ན་འདྲ། ག་པར་ཡིན་པ་ཡིན་ན་ལ་དེ་གི་ལམ་སྟོན་ག་རེ་ཡོད་པ་དེ་ཨ་ནི་དངོས་གནས་དྲང་གནས་དེ་དང་དུ་ལེན་བྱས་ནས་ཨ་ནི་དེ་ལ་ཆ་ཚང་ང་ཅིག་འགོ་བྱེད་ཚོ་གིས་ཨ་ནི་དེ་དམ་དོན་གནང་དགོས་ཡས་གཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་དེའི་ནང་ནས་ཨ་ནི་ད་ག་ནང་བཞིན་གྱི་WHO་གི་ནང་ལོགས་ནས་ཨ་ནི་ད་ག་ནང་བཞིན་གྱི་ལམ་སྟོན་ག་རེ་གནང་བསྡད་པ་དེ་ཚོ་གཞི་བཞག་པའི་གི་ཐོག་ནས་དཔེར་ན་ཁྲོམ་ས་ཞིག་བཟོས་པ་ཡིན་ན་ཁྲོམ་ས་དེ་གི་ནང་ལོགས་ལ་ཨ་ནི་ཡར་འཛུལ་དུས་ཙམ་པ་གི་བར་མཚམས་བཞག་ཡས་ཀྱི་རྟགས་ལ་སོགས་པ་ད་ག་ནང་བཞིན་གྱི་དེ་ལ་ཨ་ནི་སྨན་དང་ད་དེ་པ་ག་རེ་ཡིན་ན་ལས་དེ་ཆ་རྐྱེན་དེ་ཚོ་ཆ་ཚང་ང་ཅིག་གནང་དགོས་ཡས་དེ་གལ་ཆེན་པོ་ཅིག་རེད། འོ་དེ་དང་ཆ་དེ་འདྲས་ཅིག་ཞུ་བསྡད་པ་ཅིག་བྱུང་བསྡད་ཡོད་ཟེར། དེ་མིན་པ་ལ་ཨ་ནི་འདི་བྱེད་དང་འདི་མ་བྱེད་ཟེར་བྱས་ནས་ད་ལྟ་བར་དུ་ལ་དེ་འདྲས་ཀྱི་བྱེད་ཐུབ་ཡས་ཀྱི་ནུས་པ་ལས་མི་འདུག་དེ་བྱས་པ་ཡིན་ན་ཏག་ཏག་ཅིག་འགྲིག་ཡས་འགྲིག་གི་མི་འདུག་ཟེར་བྱས་ནས་འོ་དེ་ཞིག་ཞུ་འདོད་ཆགས་སོང་། ཡེ་ཤེས་ཕུན་ཚོགས་ལགས། ད་ད་ལྟ་ང་ཚོའི་རྩ་བའི་ད་ལྟ་རྒྱ་གར་ས་གནས་ས་ཐོག་གི་ཁྲིམས་སྒྲིག་གཞི་དེ་གའི་དེ་བརྩི་སྲུང་བྱས་ཏེ་དངོས་གནས་གལ་ཆེན་པོ་ཆགས་ཀྱི་ཡོད་རེད། སོ་སོའི་ཚོང་དང་ཁེ་ཕན་འདི་ལས་གལ་ཆེ། ཁྲིམས་སྒྲིག་གཞི་བརྩི་སྲུང་བྱས་ཏེ་གལ་ཆེན་པོ་ཏན་ཏན་ཆགས་ཀྱི་ཡོད་རེད། ད་ལྟ་ཡེ་ཤེས་ཕུན་ཚོགས་ལགས་ད་ལྟ་གོང་དུ་ལུ་དྷི་ཡ་ནའི་ལ་ལ་སྐོར་ལ་ཡ་བཀའ་མོལ་བྱུང་ཡོད་པའི་སྐོར་གསུངས་སོང་། ལུ་དྷི་ཡ་ནའི་ནང་ལ་ཡོད་པའི་ད་ད་ལྟ་བལ་ཚོང་ཨ་ནི་ཅིག་ང་ཚོའི་ཉོ་ས་ཡོད་ན་མེད་ན་རྒྱ་གར་སྦྱིན་བདག་ཁོ་རང་ཚོ་དང་བཀའ་མོལ་བྱུང་གསུངས་དུས། ཁོ་རང་ཚོ་ད་དཔེར་ན་ཆ་བཞག་ན་བོད་མི་སུད་ཚོང་བ་ཅིག་ལ་ཡ་ད་གཙོ་བོ་ཅིག་མར་བལྟས་ཡོང་དུས། ཚོང་པ་རེད། ཨ་ནི་ཅིག་ཅ་ལག་ཉོ་མཁན་རེད། ཨ་ནི་ལྷག་པར་དུ་ད་ཅ་ལག་བོད་པ་ཚོ་ལ་ཡ་ཅ་ལག་བཙོང་མཁན་དེ་ད་ལུ་དྷི་ཡ་ན་ལ་ལ་ཟེར་ལབ་ནས་ད་ཁོ་རང་རྒྱ་གར་སྦྱིན་བདག་ཁོ་རང་ཚོ་ཆགས་ཀྱི་ཡོད་རེད། ཁོང་ཚོས་དེ་ད་ལྟའི་གནས་སྟངས་འདི་ལ་ཡ་ད་རྣམ་པ་ཚོ་དགུན་ཚོང་འགོ་དབུ་ཚུགས་ཡས་ཀྱི་དེ་འདྲས་ཅིག་གནས་སྟངས་དེ་འདྲས་ཅིག་ལ་ཡ་ཁོང་ཚོས་ཀྱི་ད་བཀའ་མོལ་ག་འདྲ་གནང་ཡོང་གི་འདུག་ལགས། ཁོ་རང་ཚོ་གི་ད་སྤྱི་བཏང་གི་ད་རྣམ་པ་ཚང་མས་མཁྱེན་གྱི་ཡོད་པ་རེད། ལྡི་ལི་ལ་ཁག་གཉིས་ཡོད་རེད། ང་ཚོ་གི་ད་ཁོ་རང་ཚོ་ཚོགས་པ་བཙུགས་བསྡད་པ། དེ་གི་མཉམ་པོ་ལ་བཀའ་མོལ་གནང་པའི་སྐབས་ལ་དང་ད་ག་ནང་བཞིན་ལུ་དྷི་ཡ་ན་ལ་ལ་ལ་ཁག་གཉིས་ཡོད་རེད། ཁག་གཉིས་དེ་གི་ནང་གི་ཨ་ནི་ཕ་ནས་ཚུར་གསུང་ཡས་དེ་གི་ནང་དེ་ལ་ད་ཁྱེད་རང་ཚོ་དངོས་གནས་དྲང་གནས་དགུན་ཚོང་དེ་སྐྱོན་གྱི་ཡོད་པ་ཡིན་དུས་ཙམ་པ་ལ་ཐོག་མ་དེ་ཅ་ལག་ད་ལྟ་མི་ང་ཚོ་འདི་གི་ནང་ལ་ས་གནས་ཁག་མང་པོ་ཅིག་གི་ནང་ལོགས་ལ་ཨ་ནི་ད་ཅ་ལག་རག་གི་མ་རེད་ཟེར་བྱས་ནས་ཨ་ནི་དེ་གི་ཅིག་སྐད་ཆ་མང་པོ་ཅིག་ཁྱབ་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་རེད། དེ་གི་ཐོག་ལ་དབུས་སྤྱི་ཁྱབ་རྒྱུན་ལས་ངོས་ཕྱོགས་ནས་དེ་གི་ཐོག་ལ་ཛ་དྲག་པོ་ཞེ་པོ་ཅིག་བརྩི་གི་མེད། ཡིན་པ་ད་ཁོང་ཚོ་ཚོང་པ་ཅིག་ཡིན་པས་ན་ཚོང་པའི་གི་ནང་ནས་ཁོང་ཚོ་ཚོང་པ་སྟོབས་ཆེན་རྐྱང་རྐྱང་ཅིག་རེད་བསྡད་ཡོད་རེད། དཔེར་ན་ལ་ལ་ཚང་མ། ང་ཚོ་ཙམ་མ་རེད། ང་ཚོ་སྒོར་མོ་འབུམ་10་15་20་གི་ཚོང་དང་ཁོང་ཚོ་ཀ་རོར་ཨ་ནི་བས་ས་ཡ་གསུམ་བཞི་ལྔ་དྲུག་10་གི་དེ་འདྲའི་གི་ཚོང་པ་ཅིག་ཡིན་དུས་ཁོང་ཚོ་གི་དེའི་སྔོན་ལ་འཛམ་གླིང་གི་གནས་སྟངས་འདི་གཞི་བཞག་པའི་གི་ཐོག་ནས་ཁོང་ཚོ་ལག་ལེན་བྱེད་ཡས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ལས་དེ་གི་སྐབས་དེ་ལ་ཁོང་ཚོ་གི་ག་རེ་གསུང་གི་ཡོད་རེད་ཟེར་ན། ཁོང་ཚོ་གི་དོན་དག་ལྟེ་བ་དེ་ལ་རྣམ་པ་ཚོ་ད་ལོ་ཚོང་རྒྱག་ཡས་དེ་ས་གནས་མང་པོ་ཅིག་གི་ཐག་ཆོད་བསྡད་པ་ཅིག་རེད་ཤག་ཁྱེད་རང་ཚོ་བཞག་ནས་ང་ཚོ་ལ་ཡིན་པ་ཡིན་ནའི་ལས་མི་རེ་ངོ་རེ་ས་གནས་ས་ཐོག་ནས་ཨ་ནི་འབྲེལ་བ་ཡོང་གི་འདུག་ཁོང་ཚོ་ཚོང་རྒྱག་གི་ཡིན། ཅ་ལག་དེ་ག་འདྲས་བྱེད་ཀྱི་རེད་ཟེར་བྱས་ནས་ཨ་ནི་དེ་འདྲའི་དྲི་བ་སླེབས་ཡོང་གི་འདུག་དེ་ལ་བཀའ་ལན་ག་རེ་ཞུ་གི་ཡོད་ཟེར་ན། ད་ཁ་སང་ཚོགས་འདུ་གི་ཉིན་དེ་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ཁོ་རང་ཚོ་ཚོགས་གཙོ་ད་ལུ་དྷི་ཡ་ན་ཡོངས་རྫོགས་ཀྱི་ད་ཁོ་རང་ཚོའི་དེ་ཚོགས་གཙོ་དེ་ཚོ་རེད། ཁྱེད་རང་ཚོ་ཚོང་རྒྱག་ཡས་ཡིན་པ་ཡིན་ན་ནད་ཡམས་འདི་ལ་གཞི་བཞག་པའི་གི་ཐོག་ནས་ཐོག་མ་འདི་ཨ་ནི་ཅ་ལག་མ་ཐོན་གོང་ནས། ཅ་ལག་སྟོན་ཁ་མ་ཡོང་གོང་ནས་ཨ་ནི་ཁྱེད་རང་ཚོ་ཐུགས་བསམ་རྒྱ་ཆེན་པོ་ཤོག་བཞེས་དགོས། གཅིག་ལ་ས་གནས་ས་ཐོག་ལ་ཕེབས། འཐུས་མི་རྣམ་པ་ཚོ་ས་གནས་ས་ཐོག་ལ་ཕེབས་ནས་ས་གནས་འདི་གི་གནས་སྟངས་འདི་ག་འདྲས་ཅིག་འདུག་ད་ག་ནང་བཞིན་པའི་ས་གནས་འདི་གི་ནང་ལ་ཆོག་མཆན་འདི་རག་གི་འདུག་མི་འདུག་དེ་ཚོ་ཉམས་ཞིབ་བྱས། དེ་ཚོ་ཡག་པོ་ཅིག་ཡོང་གི་ཡོད་པ་ཡིན་ན་དེ་ཐག་ཆོད་ཚར་སོང་ན་ཨ་ནི་གཞི་ནས་ཚུར་ཡོང་བྱས་ནས་ཨ་ནི་ལུ་དྷི་ཡ་ན་འདི་པ་ལ་ཡོང་ནས་ཨ་ནི་སོ་སོའི་ཅ་ལག་འདི་བཏོན་པ་ཡིན་ན་རྙེད་པ་ཡོང་གི་རེད། དོན་ཚན་གཉིས་པ་དེ་ལ་ཅ་ལག་མ་རག་པའི་གི་སེམས་ཁྲལ་མ་གནང་། ལགས་སོ། ཡེ་ཤེས་ཕུན་ཚོགས་ལགས། ད་ལྟ་ས་གནས་ཀྱི་གནས་སྟངས་དེ་རྒྱུས་ལོན་གནང་དགོས་གལ་ཆེན་པོ་ཡིན་པ་འདི་དང་འབྲེལ་བྱས་ངེད་ཀྱི་དྲི་བ་མཐའ་མ་དེ་ཞུ་གི་ཡིན། རྣམ་པ་གཉིས་ཀ་ལོ་ལ་ཡ། བསྟན་འཛིན་སྒྲོལ་མ་ལགས། ད་ལྟ་གོང་དུ་བཀའ་མོལ་བྱུང་བ་ནང་བཞིན། ད་ལྟ་ལྡི་ལི་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཚོང་པ་ཁ་ཤས་ཤིག་ལ་ཡང་ངས་བཀའ་འདྲི་ཞུ་ཡ་བྱུང་སོང་། ཁོང་རང་ཚོས་ད་ག་རང་གསུང་གི་འདུག་ང་ཚོ་ད་ལྟ་ཚོང་ཁང་སྒོ་ཕྱེ་བ་ཡིན། མི་ཡོང་མཁན་དེ་ཙམ་མི་འདུག་ཟེར་ནས་གསུང་གི་འདུག་ད་ད་ལྟ་ད་རིང་སང་ཉིན་ད་དྲ་རྒྱ་བརྒྱུད་ལམ་ཐོག་ནས་ཚོང་ལས་ཀྱི་ད་ཅིག་བརྒྱུད་ལམ་མང་པོ་ཞེ་པོ་ཅིག་དེ་འདྲའི་འགྲན་བསྡུར་གྱི་རྣམ་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། བོད་པ་ཚོང་པ་གཅིག་གིས་དེ་འདྲས་གསུང་གི་འདུག་ད་ང་ཚོ་ད་ལོ་དགུན་ཚོང་གཉེར་གྱི་ཡོད་རེད་དེ་ནས་ང་25%མ་ཞིག་ཅ་ལག་སྟོན་གྱི་མེད། ད་འདི་ཡང་ཅིག་ང་ཚོས་འདི་འདྲས་གསུང་སྲོལ་ཡོད་རེད་བ་ལ། ཚོང་མ་རྒྱག་ནས་རྩིས་རྒྱབ་ཟེར་ནས་དེ་འདྲས་གསུང་སྲོལ་ཡོད་པ་ནང་བཞིན། ད་དེ་འདྲས་ཅིག་གི་དཔེར་ན་བསྟན་འཛིན་སྒྲོལ་མ་ལགས་སང་ཉིན་གནངས་ཉིན་ཅ་ལག་སྟོན་པ་ཡིན་ན་རེད། ད་སང་ཉིན་གནངས་ཉིན་དགུན་ཚོང་གི་གྲ་སྒྲིག་དང་འཆར་གཞི་ག་འདྲས་ཅིག་ནས་ཨ་ནི་ལས་རིམ་འགྲོ་ཡ་གི་བང་སྒྲིག་གནང་གི་ཡོད་ན། ལ་ད་ང་ཚོ་འདྲ་བོ་བྱས་ན་སྤྱི་བཏང་གི་ཅ་ལག་སྟོན་དུས་ག་ལ་ལྡི་ལི་རེད་བ། ལྡི་ལི་ཡིན་དུས་ག་ལ་ད་ས་གནས་ཐག་ཉེ་བོ་འདྲ་བོ་ཅིག་ཆགས་འགྲོ་གི་རེད་ལུ་དྷི་ཡ་ན་ནས། ཨ་ནི་ང་ཚོ་ཅ་ལག་འདི་ད་སྟོན་ཡ་འདི་སྤྱི་ཟླ་10པ་གི་ཟླ་མཇུག་འདི་བར་སྟོན་དགོས། གང་ཡིན་ཟེར་ས་གནས་ཐག་རིང་པོ་འདི་བ་ཡིན་ན་སྤྱི་ཟླ་7པ་དང་9པ་དང་འདི་ནང་ཐག་ཆོད་འགྲོ་དགོས་ར། འདི་ཡིན་དུས་ག་ལ་ང་ཚོ་ནམ་ཞིག་རྒྱུན་དུ་ཡིན་ན་ཅ་ལག་སྟོན་དུས་ག་ལ་དང་པོ་ང་ཚོ་ཞེ་དྲག་ཕོན་ཆེན་པོ་དེ་འདྲས་སྟོན་གི་མེད། དོ་པོ་བཞི་ལྔ་དེ་འདྲས་མ་སྟོན་གི་མེད། ད་ད་ལོ་འདྲ་བོ་ཅིག་ཡིན་པ་ནི་དངོས་གནས་དྲང་གནས་ད་ད་ལྟ་ས་ཆ་མང་པོ་ཅིག་ལ་འདུག་ག་རྒྱ་གར་ད་ཅ་ལག་ཉོ་མཁན་དེ་འདྲའི་རེད་བ། ས་ཆ་མང་པོ་ཅིག་ནས་ལྡི་ལི་འདྲ་བོ་ཅིག་ན་མང་ཆེ་ཊུ་རིསི་སྒང་ལ་ད་ཡང་མི་ཅིག་ཡོང་མ་ཡོང་དེ་ཡང་ཅིག་ཊུ་རིསི་སྒང་ལ་གནས་བསྡད་ཀྱི་འདུག་བ། ས་ཆ་ཁུག་ཀྱོག་འདྲ་བོ་དེ་འདྲ་དང་ཡང་ཅིག་ས་ཆ་ད་བི་ཧར་འདྲ་བོ་དང་ས་ཆ་གཞན་པ་དེ་འདྲ་ཡིན་ན་ཁོ་སི་ཊེཊ་སི་ཊེཊ་གི་མི་ལོ་རྟག་པ་ཅིག་ཉོས་དུས་ང་ཚོ་ལྡི་ལི་འདྲ་བོ་ཅིག་ན་ད་ཇ་མ་མ་དི་དང་གཡས་གཡོན་ལོགས་ང་ཊུ་རིསི་སྒང་ལ་རྦད་ཁོ་རང་འདི་ཆེ་འགྲོ་གི་རེད། ད་མི་འཁྱམ་ག་ཡོང་མཁན་དང་ས་ཆ་ཐག་རིང་པོ་དེ་འདྲ་ནས་ཡོང་མཁན་འདི་ཡིན་ཙང་ད་ད་ལོ་ནད་ཡམས་འདི་གའི་རྐྱེན་འདི་གིས་ད་ས་ཆ་མང་པོ་ཅིག་འདུག་ས་ནས་དཀའ་ངལ་ཆེན་པོ་ཅིག་ཏོག་ཙམ་འཕྲད་ཀྱི་རེད་བསམ་གྱི་འདུག་ང་རང་བསམ་པ་ལ་སེམས་འཚབ་དེ་འདྲ་སླེབས་ཀྱི་འདུག་འདི་ཡིན་ཙང་དང་པོ་ཐོག་མ་དེ་ལ་ཅ་ལག་སྟོན་ག་འགྲོ་དུས་ག་ལ་ཏོག་ཙམ་མང་པོ་སྔས་མ་འདྲ་བོ་མ་སྟོན་པ་བྱས། དོ་པོ་ལྔ་དོ་པོ་བཞི་དྲུག་དེ་འདྲ་མ་སྟོན་བྱས། དོ་པོ་ཡིན་པ་ཡིན་ན་ད་དངོས་གནས་དྲང་གནས་ཁྲོམ་ས་གཅིག་ནང་ལ་ཡང་སྣེ་མོ་དེ་འདྲ་ད་དགོས་རེད་བ། སྣེ་མོ་མེད་ན་ཚོང་ཕོག་གི་མ་རེད། འདི་ཡིན་ཙང་ད་དོ་པོ་གསུམ་གསུམ་དང་ཕྱེད་ཀ་གསུམ་འདི་འདྲའི་བར་ཅིག་བཏོན་ནས་འདི་འདྲས་ཅིག་བྱེད་དགོས་མེད་ན་འདི་འདྲས་ཅིག་ང་རང་ཚོར་བ་སླེབས་ཀྱི་འདུག་ལགས་སོ། ཡེ་ཤེས་ཕུན་ཚོགས་ལགས། ངའི་དྲི་བ་གཅིག་མཚུངས་ཅིག་ཆགས་བསྡད་ཀྱི་ཡོད། ད་རྣམ་པ་གཉིས་ཆར་ལོ་ཚོང་ལས་གཉེར་ནས་ལོ་30ལྷག་ལྷག་ཅིག་གི་ཨ་ནི་ཉམས་མྱོང་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟའི་ད་སང་ཉིན་གནངས་ཉིན་དགུན་ཚོང་འདི་ག་འདྲས་ཅིག་གི་གཉེར་གནང་རྩིས་ཡིན་ན། ད་དགུན་ཚོང་འདི་གི་ཐོག་དེ་ལ་ད་ལྟའི་ཆ་ལ་དེ་གི་ཐོག་དེ་ལ་ཆ་ཚང་ང་ཅིག་ཞུ་ཐུབ་ཡས་ཅིག་ཁག་པོ་ཞེ་པོ་ཅིག་རེད་དེ་ཤག་སེ་ཞུ་ཡས་ཡིན། གང་ཡིན་ཟེར་ན་ད་ལྟའི་ཆ་ལ་ང་རང་ཚོ་ནད་རིམས་ད་ལྟ་དེ་གི་སྐབས་གཉིས་པ་འདི་ཡས་ཐག་མ་ཆོད་བསྡད་པ་ཅིག་རེད། ཡིན་པ་ཡིན་ནའི་ལས་ད་དུང་དེ་གི་སྒང་དེ་ལ་གསུམ་པ་དེ་ཡོང་ཡས་ཀྱི་ཉེན་ཁ་ཅིག་འདུག་ཟེར་བྱས་ནས་ད་མཁས་དབང་མང་པོ་ཅིག་གིས་འདུག་ཟེར་ཡོངས་ཁྱབ་གསུངས་གནང་བསྡད་པ་ཅིག་རེད། བྱས་ཙང་དེ་ཡིན་དུས་ད་དེ་གི་ཐོག་ལ་དང་པོ་ཐོག་མ་དེ་ང་ཚོ་ངོས་ཕྱོགས་ནས་འབད་བརྩོན་ཞུ་ཡས་དེ་ལ་ད་གང་ལྟར་ང་ཚོ་དགུན་ཚོང་འདི་ད་ལོའི་དེ་རིང་དེ་ལ་དེ་འདྲས་ཅིག་མ་བརྒྱབ་པ་ཡིན་ན་ད་ཉིན་སྔས་མ་དང་པོ་དེ་གི་སྐབས་ལ་ཡིན་པ་ན་ཁ་ཤས་ཀྱི་ས་ན་སོ་སོ་གི་ས་ཆ་སྔས་མ་ནས་ལོ་15 20གི་ས་ཆ་དེ་གཞན་པ་གིས་ཟིན་བསྡད་པ་དེ་དེ་འདྲས་བྱུང་བསྡད་པ་རེད། ལྷག་པར་དུ་ཨ་ནི་ལ་ལ་རྣམ་པ་ཚོ་གི་མི་ནས་ལ་དེ་ལ་མི་ལག་སུས་བྱས་ནས་ཨ་ནི་དེ་བོད་པའི་གི་ཁྲོམ་སའི་གི་ས་ལ་ཨ་ནི་ས་ཆ་དེ་ཟིན་ནས་ཨ་ནི་དེ་ལ་ཚོང་རྒྱག་བསྡད་པའི་གི་གནས་སྟངས་དེ་འདྲས་བྱུང་བ་རེད། དེ་ཚང་མ་ད་ལྟ་དབུས་སྤྱི་ཁྱབ་རྒྱུན་ལས་ཀྱི་ངོས་ཕྱོགས་ནས་དེ་གི་ཐོག་ལ་ཞིབ་འཇུག་བྱས་པ་རེད། བྱས་པ་གཞི་བཟུང་གི་ཨ་ནི་ལ་ལ་རྣམ་པ་ཚོ་ལ་ཡ་འོ་དེ་གི་སྐོར་དེ་ལ་ཡ་འདུག་སེ་བྱས་ནས་ཚོགས་འདུ་གི་སྐབས་ལ་བཀའ་མོལ་བྱུང་བསྡད་པ་དེ་འདྲས་རེད། ད་ཡིན་པ་ཡིན་ནའི་ལས་ད་ལོའི་ལོ་འདི་ལ་ཚོང་ཡོང་གི་རེད་དང་མ་རེད་ཟེར་བྱས་ནས་100%ཐག་བཅད་ནས་ཞུ་ཐུབ་ཡས་ཀྱི་མི་འདུག་ཡིན་པ་ཡིན་ནའི་ལས་ང་ཚོ་གི་རེ་བ་དེ་ད་ལོའི་རིང་དེ་ལ་ང་ཚོ་གོམ་པ་ཅིག་མ་བརྒྱབ་པ་ཡིན་ན། གོམ་པ་ཅིག་མ་བརྒྱབ་པ་བྱས་ནས་བསྡད་འདུག་འདུག་ཟེར་བྱས་ནས་སྔས་མ་ནང་བཞིན་བསྡད་པ་ཡིན་ན་ཨ་ནི་ང་ཚོ་ལ་གྱོང་གུད་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ང་ཚོ་ཙམ་མིན་པར་ལ་ལ་ཁོ་རང་ཚོ་ལ་ཡིན་ནའི་དེ་ཞུ་རྒྱུ་བྱུང་། ཁྱེད་རང་ཚོ་ཡིན་པ་ཡིན་ན་ང་ཚོ་ལ་གྱོང་རག་པ་དེ་ཁྱེད་རང་ཚོ་ལ་གྱོང་རག་གི་ཡོད་རེད། དེ་ཡིན་དུས་ང་རང་ཚོ་ཚང་མ་ཨ་ནི་ནས་དཔུང་པ་མཉམ་འབྲེལ་གྱི་ཐོག་ནས་ཨ་ནི་ང་ཚོ་ཕྱིན་བྱས་ནས་ཨ་ནི་འདུག་སེ་བྱས་ནས་ལས་ཀ་འདི་ལ་ལག་ལེན་བསྟར་དགོས་ཡ། ཨ་ནི་གཅིག་གིས་གཅིག་ལ་འདུག་སེ་བྱས་ནས་ལམ་སྟོན་སློབ་གསོ་བྱས་ནས་ཨ་ནི་རེ་ཚོང་འདི་རྒྱག་ཡ་གི་འབད་བརྩོན་ཞུ་དགོས་ཡ་དེ་གནས་སྟངས་འདི་དེ་རེད། ལགས་ལགས་སོ། ཏན་ཏན་ཐུགས་ཁག་མི་འདུག་རྣམ་པ་ཚོ་ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི་ད་ཚོང་དང་ཁེ་ཕན་གཅིག་པུ་མ་ཡིན་པར་ཁྲོམ་ས་ཤོར་བའི་སེམས་ཁྲལ་དང་ཅ་ལག་རྙིང་པ་དེ་གའི་དེ་ལ་སེམས་ཁྲལ་རེད། ད་གང་ཅི་ཕྱོགས་མང་པོ་ཅིག་ནས་རྣམ་པ་ཚོ་ལ་ཡ་ཏན་ཏན་སེམས་ཁྲལ་དང་ཐུགས་འཚབ་ཅིག་ཡོང་བསྡད་ཀྱི་འདུག་ད་རེས་རྣམ་པ་གཉིས་ངོས་ནས་ང་ཚོ་རླུང་འཕྲིན་ཁང་གི་ལས་རིམ་འདིའི་ཐོག་ནས་ད་སང་ཉིན་གནངས་ཉིན་ཡོང་རྒྱུ་བསྡད་པའི་གི་དགུན་ཚོང་དང་འབྲེལ་ནས་ཨ་ནི་གྲ་སྒྲིག་གནང་ཕྱོགས་དང་དེ་གའི་ཐོག་ལ་ཡ་བཀའ་མོལ་ལྷུག་པོ་གནང་བ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ཡིན།